འདྲ་པར་དེ་མཛེས་ཆོས་ཀྱི་བཟོ་བ་རེད་མ་གཏོགས་པའི་གཞན། ཡོད་ཚད་གང་ག་ལོ་དེ་ཆ་ཚང་ཧ་གོ་རེད། ཧ་གོ་རེད་ཡ་དེ་ལ་ཅིག་ཆགས་བསྡད་རེད། ད་བརྙན་ཐུང་དེ་རེད་འདི། ངོ་དེབ་ཐོག་ལ་བཞག་ཡོད། ད་འདི་གསེར་གྱི་གི་པར་རང་ཧ་ཅང་གི་དགའ་ཞེན་དང་ཆེ་མཐོང་། དེ་འདྲའི་ཅིག་གསེར་གྱི་གི་པར་རང་ཅུང་ཟད་སྐོར་བ་བཟོ་ཡོད། ད་དེ་ག་རེ་ཟེར་གྱི་ན་བརྙན་ཐུང་དེ་རྒྱུ་ཆ་འདྲ་དེ། བསམ་གཏན་ལྷ་མོ་བུ་མོ་བསམ་གཏན་ལྷ་མོ་དང་། ཚོང་དཔོན་པད་མ་དབང་ཆེན་གཉིས་ཀྱི་སྐད་ཆ་ཧ་ལས་པ་ད་སེམས་ཚོར་ཞེ་པོ་ཅིག་སྤྲད་ཡོད་རེད་བོད་པ། ཡི་དྭགས་ཀྱི་བུ་ཚོ་ནང་ཡོད་དོ་ཅོག་ད་དེ་ག་རེ་ཟེར་བྱུང་སྟེ། ངས་འདི་ནས་སྒྲོག་སྦྱོང་འདྲ་མ་སོང་ན་ཅིག་བཀླག་ཡ་ཡིན། དང་པོ་དེ། བུ་མོ་བསམ་གཏན་ལྷ་མོ་གིས་ག་རེ་ཅིག་བཤད་ཡོད་ཟེར་བྱུང་སྟེ་རེད་བ། བོད་ཀྱི་སྐད་ཡིན་ན་དེ་ནས་ང་ཚོ། སྐར་གྲངས་ཀྱི་ཚད་འཇལ་ཐུབ་པ་ཞིག་མ་ཡིན་པར། དེ་ནི་ང་ཚོ་ཤ་དང་རུས་པའི་གསེང་ན་ཐུག་ཡོད་ཀྱི་ཞིག་རེད་ཟེར། ཤ་དང་རུས་པའི་གསེང་ན་ཟུག་ཡོད་ཀྱི་ཞིག་རེད་ཟེར། དེ་ཅིག་ནས་གསུངས་ཡོད་རེད། ད་དེ། ད་བོད་པ་གི་བོད་མི་རིགས་ལ་ཅིག་ཤ་ཞེན་ཡོང་འཇོག་བོད་མི་རིགས་ལ་དུང་བ་ཡོང་འཇོག་བོད་མི་ས་ཡ་དྲུག་ད་ཕལ་ཆེ་བ་ལ་དེ་དཔེ་མི་སྲིད་པ་གོ་བ་ཟབ་པོ་རེད་བ། བརྡ་ལན། ཚོར་བ་རྣོན་པོ་ཅིག་སྤྲད་ཡོད་རེད། ང་ཚོ་བོད་ཀྱི་སྐད་ཡིག་དེ་ག་རེ་ཟེར་བྱུང་སྟེ། ང་ཚོ་ཀྱི་སྐད་ཆ་མཐོང་མེད་དང་། ལག་ཁྱེར་རག་མེད་དང་། རེད་བ། དེ་ག་ནང་བཞིན་གྱི་ཅིག་བོད་ཡིག་ལ་བརྟེན་ནས། གནས་སྐབས་འཕྲལ་སེལ་གྱི་ཅིག་ཕོགས་རག་མེད་ཙམ་དང་། ཟས་གོས་ལྟོ། ད་དེ་ཙམ་གྱི་རག་མེད་ལ་མ་ལྟོས་པ་ཅིག་ནས་ངེས་པར་དུ་སྦྱོང་དགོས་ཡ་ཅིག་ཆགས་བསྡད་ཡོད་རེད་ཟེར། འདི་ང་ཚོ་ཕྲག་ཏུ་བབས་པ་ལེན་གི། ང་ཚོ་ཡབ་མེས་གོང་མ་བརྒྱུད་དེ་ད་ལྟ་གི་བར་དུ་དེ་རེད་བ། མེས་པོ་གོང་མ་རྣམས་ཀྱིས་ང་ཚོ་མི་རིགས་ལ་ཆེས་ཅིག་གཟི་བརྗིད་དང་ལྡན་པའི་གི་གནང་བཞག་འཇོག་གི་ལེགས་སྐྱེས་ཆགས་བསྡད་ཡོད་རེད་ཟེར། དེ་ང་ཚོ་བདག་པོ་རྒྱག་དགོས་ཡོད་རེད་ཟེར། ང་ཚོ་གི་བདག་པོ་མ་བྱས་ན་གཞན་བདག་པོ་རྒྱག་ནས་སྐད་རག་གི་མ་རེད་ཟེར། འོ་དེ་ཆགས་བསྡད་རེད་ནང་དེ། ད་གཉིས་པ་དེ་ཚོང་དཔོན་པད་མ་དབང་ཆེན་ག་རེ་བཤད་ཡོད་ཟེར་བྱུང་སྟེ། རེད་བ། ད་ཁ་སང་བོད་ཀྱི་བྲིས་གཟུགས་ཀྱི་ཉིན་མོ་ལ་བྲིས་གཟུགས་ཀྱི་འགྲན་བསྡུར་ཟེར་ན་འདྲ་མི་འདུག་དེ་འདྲའི་གི་སྐབས་ཅིག་ལ་བོད་ཀྱི་ཡིག་གཟུགས་བསམ་ན་ཁོ་གི་དམངས་སྒོར་རྒྱ་སྒོར་ཁྲི་78་སྤྲད་ནས་དུས་ཀྱི་ནས་ཉོས་ཡོད་རེད། ད་དེ་ག་རེ་མཚོན་ཡོད་རེད། དངོས་སུ་ཕར་ལྟ་དུས་མིག་ལྟ་དུས་སྒོར་མོ་ཁྲི་78་སྤྲད་ནས་ཉོས་ཡོད་རེད་དེ། དོན་དག་ལ་དེ་ལྟ་ནས་ང་ཚོ་བོད་མི་ས་ཡ་དྲུག་ལ་ཧ་ཅང་གི་ད་ཁོ་རང་གི་ཅིག་བོད་ཀྱི་སྐད་དང་ཡི་གེ་དང་བོད་ཀྱི་ཡིག་གཟུགས་གང་ལྟར། ད་བོད་ཀྱི་སྐད་དང་ཡི་གེ་ནང་ལ་ཡོད་པའི་གི་བོད་ཀྱི་གི་ཆོས་དང་རེད་བ། ནང་ཆོས། གསོ་རིག་དེ་ཚོ་ལ་ད་ཅུང་གི་བརྩེ་བ་ཟབ་མོ་ཅིག་ཡོད་པ་དེ་བསྟན་ཡོད་རེད། དེ་ང་ཚོ་ད་ལྟ་དེ་རྒྱ་སྒོར་ཁྲི་78་བོད་ཀྱི་གི་ཡིག་གཟུགས་ཉོས་པའི་གི་དེའི་རྒྱབ་ལྗོངས་ཀྱི་ཐོག་ནས་ང་ཚོ་ཅིག་སུ་བསྟན་ལམ་མཐོང་ཟེར་ན་འདྲ་མི་འདུག་ཧ་གོ་ཐུབ་ཡ་འདུག་ཟེར་ན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོང་ག་རེ་བཤད་ཡོད་རེད་དེ་སྐབས་སུ། བོད་ཡིག་གི་ཡིག་གཟུགས་འདི་སྒོར་མོ་ཚད་འཇལ་ཐུབ་རྒྱུ་ཞིག་མིན་ཟེར། སྒོར་མོ་གི་ནས་ཉོ་ཐུབ་ཡ་ཟིག་ཅི་དང་མ་རེད་ཟེར། ད་ཧ་ཅང་རིན་ཐང་རེད་བ། ཆེན་པོ་ཡིན་པ། རིན་ཐང་དེ་དཔག་ཏུ་མེད་པ་ཡིན་པ། རིན་ཐང་བྲལ་བ་དུ་བྱས་ནས་ངོས་འཛིན་བྱས་ཡོད་རེད། དེ་ཡིན་དུས་འདི་ག་རེ་བསྟན་ཡོད་ཟེར་ན་ང་ཚོ་བོད་ཀྱི་སྐད་ཡིག་ལ་རིན་ཐང་མི་འདུག་རེད་བ། བོད་ཀྱི་ཡི་གེ་ལ་རིན་ཐང་མི་འདུག་བོད་ཀྱི་ཡིག་གཟུགས་ལ་རིན་ཐང་མི་འདུག་བོད་ཀྱི་དེ་ནས་རིག་གཞུང་ལ་རིན་ཐང་མི་འདུག་ཟེར་མང་པོ་ཅིག་ལབ་བསྡད་ཡོད་རེད། ག་རེ་ཟེར་ན་ད་ང་ཚོ་དེ་བོད་ཀྱི་རིག་གཞུང་དང་དེ་ཚོ་གི་ལས་ཀ་ལས་གི་མི་འདུག་འདི་ལ་བརྟེན་ནས་ལྟོ་རག་གི་མི་འདུག་འདི་ལ་བརྟེན་ནས་སྤྱི་ཚོགས་ནང་དགོས་མཁོ་སྤྲད་ཐུབ་གི་མི་འདུག་ཟེར་མང་པོ་ལབ་བསྡད་ཡ་དེ་ཚོ་གི་ཁ་ལ་རྡོ་རྗེ་རྒྱ་གྲམ་དུ་བྱས་ནས་སྐྱེས་པ་རེད་འདུག་ངས་རང་གི་དཀའ་སྡུག་གི་དེ་ནས་བསགས་པའི་སྒོར་མོ་འདི། ངས་རང་གི་དཀའ་སྡུག་གིས་བསགས་པའི་སྒོར་མོ་འདི། བོད་སྐད་ཡིག་ལ་ཞལ་འདེབས་འབུལ་ཐུབ་པ་འདི་ནི། མི་ཚེ་ནང་ཆེས་དགའ་བའི་དོན་དག་དེ་ཡིན་ཟེར། མི་ཚེ་ནང་ལ་ཆེས་དགའ་བའི་དོན་དག་དེ་ཡིན་ཟེར། ངས་རང་གི་དཀའ་སྡུག་གིས་བསགས་པའི་སྒོར་མོ་ཟེར་ཏེ་སྒོར་མོ་ཟེར་ཏེ་དེ་ག་ཙམ་གྱིས་གནམ་ནས་མར་ཁ་བ་བཞིན་དུ་བབས་ཡོང་བ་དང་ས་ནས་ཤ་མོང་གི་ནང་བཞིན་སྐྱེས་ཡོང་བ་དེར་གནད་དོན་གལ་མ་རེད། དཀའ་བ་བརྒྱ་ཕྲག་ནང་ནས་བསགས་དགོས་ཡ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲའི་སྐད་ཅིག་ འབད་བརྩོན་མང་པོ་གི་ལམ་ནས་བསགས་བསྡད་འཇོག་གི་སྒོར་མོ་དེ་ང་ཚོ་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་འཇོག་གི་བོད་ཀྱི་སྐད་ཡིག་ཨོ་ཡ་ད་དེ་ཡི་གཟུགས་ལ། ད་བྱ་དགའ་ཟེར་ན་འདྲ་མི་འདུག་ཞབས་འདེགས་ཟེར་ན་འདྲ་མི་འདུག་ལེགས་སྐྱེས་ཟེར་ན་འདྲ་མི་འདུག་ཨོ་ཡ་རྒྱབ་སྐྱོར་ཟེར་ན་འདྲ་མི་འདུག་ཨོ་འདུག་སེ་བྱས་ན་རེད་བ། ཤེས་ཡོད་རེད། ཨོ་དེ་ན་རྩ་གོ་དགོས་ཀྱི་རེད། ཨོ་དེ་འདྲ་རེད། དེ་འདྲ་ཡིན་ཏེ། ངེས་པར་དུ་དེ་ཚོ་རེད་བ། ང་ཚོ་དོ་སྣང་བྱེད་དགོས་ཡ་འདྲ་ཅིག་ཆགས་བསྡད་ཡོད་རེད། དོ་སྣང་བྱེད་དགོས་པ་ཙམ་དུ་མ་ཟད་ལ་ང་ཚོ་འདི་སྐད་ཆ་དེ་གི་བོད་ཕྱི་ནང་གཉིས་ལ་ཡོད་པའི་གི་བོད་མི་རིགས་ལ་དུང་བ་ཡོད་མཁན། ད་མི་མང་པོ་ཅིག་ལ་ཧ་ལས་པ་གི་ནས་སེམས་ཚོར་སྤྲད་ཡོད་རེད། དགའ་བ་སྤྲད་ཡོད་རེད། དུང་བ་སྤྲད་ཡོད་རེད། དེ་ནས་ད་ང་རང་གི་དེ་མཐོང་བྱུང་དེ་ཧ་ཅང་གི་ད་ཅི་རེད་བ། ལུས་ཀྱི་བ་སྤུ་དང་མིག་ནས་མཆི་མ་འཁྲུག་ས་ནང་ཡོད་གི་དེ་འདྲ་གི་ཚོར་བ་ཅིག་ལྷག་སོང་། དེ་ཡང་དེ་འདི་ང་རང་གི་ཚོར་བ་དེ་འོག་ཏུ་ན་བྲིས་ཡོད། གང་དེ་ནས་འདི་བརྡ་ལན་དེ། ང་ལ་ལྷག་ཡོད་རེད། དེ་མ་གཞན་དག་ལ་ཏན་ཏན་ལྷག་ཡོད་རེད། གངས་དཀར་རི་བོ་འཁྱིལ་པའི་ཁོར་ཡུག་ནས། འཛུམ་ནང་མིག་ཆུ་ནང་གི་མེ་ཏོག་དང་། མཚུངས་པའི་དམར་ཆུང་སེམས་ཀྱི་སྙིང་ཞག་འདི། ས་ཡ་དྲུག་ལ་གཏུགས་པའི་ལེགས་སྐྱེས་ཡིན་ཟེར། དེ་ཚིག་དེ་ངས་བྲིས་ཡོད། 2026། སྤྱི་ཟླ་5་པའི་ཚེས་1་ཉིན་གཏོང་ཐེངས་པའི་ཟེར་ནས། ད་དེ་ག་རེ་ཟེར་ན་གངས་དཀར་རི་བོ་འཁྱིལ་པའི་ཁོར་ཡུག་ནས་ཟེར་ཡོང་དེ། ང་ཚོའི་ཁོར་ཡུག་གི་ཁྱད་པར་དེ་ཤེས་ཡོད་རེད་འདི། ཁ་བ་གངས་ཅན་པའི་ལྗོངས་ཀྱི་དེ་ནས་སྣོད་བཅུད་གཉིས་ཀྱི་ནང་ནས་དེ་ནས་སྣོད་ཀྱི་བཀོད་པ་དེ་རེད་བ། ང་ཚོ་སྲིད་ནས་ཁ་བ་གངས་རི་གི་ཕྲེང་བ་གི་ཚར་དུ་དངར་བའི་གི་ཡ་ཡང་སོང་ཙང་ཁ་བ་སྐོར་ནས་བསྐོར་བསྡད་ཡོད་གི་ཡུལ་གྱི་མཛེས་ལྗོངས་དེ་ནས་རེད་བ། མཛངས་མ་བསམ་གཏན་ལྷ་མོ་ཟེར། མཛངས་མ་ཟེར་ཡ་དེ་དམིགས་བསལ་གྱི་གོ་རྒྱུ་ཁྱད་པར་ཅན་ཅིག་ཡོད་རེད། ག་རེ་ཟེར་ཀྱང་དེ་མཛངས་མ་ཟེར་ཡ་དེ་སོ་སོའི་རྒྱལ་ཁབ་དང་མི་རིགས་རིག་གཞུང་། ཡུལ་སྲོལ་གོམས་གཤིས་དེ་ཚོ་ལ་ལེགས་སྐྱེས་ཕུལ་ཐུབ་མཁན་ཅིག་དེ་ནས་བུ་མོ་གང་ཡིན་པ་དེ་ལ་མཛངས་མ་ལབ་དགོས་རེད། དེ་ཡང་འབུར་དུ་ཐོན་པ་རེད་བ། མཛངས་མ་མིག་ཆུ་ནང་གི་མེ་ཏོག་དང་ཟེར། ད་མིག་ཆུ་ནང་གི་མེ་ཏོག་ཟེར་དུས། བུ་མོ་བསམ་གཏན་ལྷ་མོ་གོང་དུ་བཤད་པའི་གི་སྐད་ཆ་དེ་མིག་ཆུ་དང་བསྲེས་ནས་མིག་ཆུ་དང་འདྲེས་ནས། མགྲིན་པར་ངུ་ངག་རེད་བ། མགྲིན་པ་མཆི་མས་གི་བརྣངས་ནས། ངུ་ངག་གི་འདང་གིར་ཐིམ་ནས། འོ་དུས་བྱས་ནས་སྐད་ཆ་ཅིག་ཆགས་ཡོད་རེད། དེ་འདྲའི་སྐད་ཆ་དེ། མིག་ཆུ་ནང་གི་མེ་ཏོག་འདི་འདྲའི་སྐད་ཆ་དེ་ཧ་ལས་པ་གི་རྩ་ཆེན་དང་མཛེས་སྡུག་དང་ལྡན་པ་ཡིན་སོང་ཙང་མེ་ཏོག་དང་མཚུངས་པ་རེད་ཤག་ཟེར། མེ་ཏོག་དང་གཅིག་པ་རེད་ཤག་ཟེར་དེ་བཤད་ཡོད་རེད། མཚུངས་པའི་དམར་ཆུང་སེམས་ཀྱི་སྙིང་ཤ་འདི་ཟེར། གོང་དུ་བཤད་པའི་གི་མཚུངས་པའི་པདྨ་དབང་ཆེན་གྱིས་བོད་མི་རིགས་ལ་བཅངས་པའི་བརྩེ་སེམས་དང་འབྲེལ་བའི་རྒྱ་སྒོར་78,000་གི་ནང་ནས་སྤྲད་པའི་གི་དམ་གྱི་སྙིང་ཤ་དེ་ག་རེ་ཟེར་བྱུང་སྟེ། རེད་བ། ང་ཚོ་བོད་མི་རིགས་ཀྱི་རིག་གཞུང་ལ་བཅངས་པའི་སྙིང་ཤ། བོད་ཀྱི་སྐད་ཡིག་ལ་བཅངས་པའི་གི་དུང་ཞེན། རེད་བ། ད་ལྷག་བསམ་དང་ལྡན་རྒྱུ་རྒྱབ་སྐྱོར། གང་གར་མཚན་དེ་ཡོད་གི་སོ་སོ་གི་སྙིང་དམར་པོ་དེ་མར་བཀོག་ནས། ང་ཚོ་མིག་གིས་མཐོང་ས་ལ་བྲིས་ཡོད་རེད། ང་ཚོ་གི་མདུན་ལ་བྲིས་ཡོད་རེད། ང་ཚོ་ཁོར་ཡུག་ལ་བྲིས་ཡོད་རེད། ང་ཚོ་བོད་མི་ས་ཡ་དྲུག་ད་ནས་མིག་གིས་མཐོང་ས་ལ་བྲིས་ཡོད་རེད། དེ་འདྲའི་སྙིང་ཤ་འདི་ཟེར་བ། ང་ཚོ་བོད་ད་གངས་ཅན་ལྗོངས་ཀྱི་སྐྱེ་བོ་ཡོད་དོ་ཅོག་ཟེར་ན་འདྲ་མི་འདུག་བོད་མི་ས་ཡ་དྲུག་ལ་ལེགས་སྐྱེས་ཟེར། རྔན་པ་ཆེ་ཤོས་དེ་ཕུལ་ཡོད་རེད་ཟེར། རྔན་པ་ཆེ་ཤོས་དེ་སྤྲད་ཡོད་རེད་ཟེར། འོ་ད་དེ་ང་རང་གི་ལྟ་ཚུལ་ཅིག་རེད་ལ། མི་གཞན་དག་ཡང་ཏན་ཏན་མཐོང་ཚུལ་དེ་དང་མང་པོ་ཅིག་ཆགས་བསྡད་ཡོད་རེད། དངོས་ཡོད་གནས་སྟངས་ལ་ཡང་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་འདི་སྐད་ཆ་དེ་ཚོ་ལ་དེ་ནས་ང་ཚོ་དུས་རབས་ཀྱི་ནང་ནས་གླེང་རིན་ཡོང་རྒྱུ་སྐད་ཆ། ནས་གསེར་གྱི་ཡི་གེ་བྱས་ནས་རྡོ་རིང་ངོས་ལ་བྲི་བ་འོས་པའི་སྐད་ཆ། ང་དུས་ཟིན་ནས་ཆགས་བསྡད་ཡོད་རེད། དེ་ཧ་ཅང་གི་རིན་ཐང་ལྡན་པ་རེད་ཤག་ད་བྱུང་སོང་ཡིན་ན་འདི་འདྲའི་གི་པར་རིས་ང་རེ་བ་ཧ་ཅང་གི་མཛེས་སྡུག་ལྡན་པ་ཅིག་བཟོས་ནས། ང་ཚོ་སློབ་གྲྭ་གི་དེ་ནས་གྱང་དང་རྩིག་པ། ར་སྐོར། སྒོ་ཆེན། དེ་ཚོ་ཁག་དང་། དེ་ནས་ས་འདུ་ཁ་ཆེ་ཆེ་ས། གི་དེ་ནས་ཀྱི་རྩིག་པ་རེད། དེ་ཚོ་ངེས་པར་དུ་འདིར་སྦྱར་ནས་བེད་སྤྱོད་བྱེད་དགོས་ཡ། དེ་ག་རེ་བྱས་རེད་ཟེར་ན་འདི་ང་ཚོ་འདི་བལྟས་པ་ཡིན་ན། ང་ཚོ་ཆོས་དང་རིག་གཞུང་ལ། རེ་བ་རིན་ཐང་ག་ཚོད་ཡོད་མེད། གདེང་འཇོག་ག་ཚོད་བྱེད་ཀྱི་ཡོད་མེད། རེད་བ། མི་དེ་འདྲའི་ད་ལྟ་གསོན་པོ་གནས་ཏེ་ཡོད་པ་དེ་ཚོར་ཐུབ་པ་ཞིག་ངེས་པར་དུ་བྱེད་དགོས་རེད། དེ་འདྲ་ཡིན་དུས་ངས་དེ་གྱང་དང་རྩིག་པ་དང་། ར་སྲང་མདོ་དང་དེ་ཚོ་ལ་བྱུང་བ་ཡིན་ན་ངེས་པར་དུ་དེ་ནས་སྦྱར་ནས་ བེད་སྤྱོད་བྱས་ཡིན།